11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་སློབ་ཚན་འདི་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་སློབ་ཚན་ནང་ལ། དེ་རིང་ཡང་ཤོ་ལོ་ཀ་གཉིས་འགྲོ་ཡ་ཡིན། ཤོ་ལོ་ཀ་དེ་འགྲེལ་བཤད་མ་བརྒྱབ་པའི་སྔོན་ལ་དང་པོ་ཚིག་དོན་དེ་བཤད་པ་བྱེད་རོགས་གནང་། ཚིག་གནད་མཆན་འགྲེལ། ཚིག་གནད་མཆན་འགྲེལ་འགྲུབ་པའི་རྗེས་ལ་དེ་ནས་ཕར་ན་འགྲེལ་བཤད་རྒྱག་ཡ་ཡིན། དེ་ནས་འགྲེལ་བཤད་གང་བརྒྱབ་པ་དེ་མགོ་ཚོས་པ་བྱས་ནས་མ་ཤེས་པ་དེ་འདྲ་ཡོད་ན་ཚུར་ལ་དྲི་བ་གནང་རོགས་གནང་། ལྷག་ཆད་དེ་འདྲ་ཡོད་ན་ཚུར་དྲི་བ་བཏང་རོགས་གནང་ཞུ་གི་ཡིན། ཚུར་དྲི་རོགས་གནང་ཞུ་གི་ཡིན། དེ་ག་དུས་ཡིན་པ་ཡིན་ན་ཀློག་དེབ་དེ་མདུན་ལ་བཞག་རོགས་གནང་། ཀློག་དེབ་ནང་ལ་ཕར་ཕྱོགས་ལྟ་དགོས་ཡ་དེ་འདྲ་ཡོད་རེད། རྒྱབ་ལོགས་ཀྱི་བྱུང་ཚན་ཡང་ཡོད་རེད། ད་དེ་རིང་གི་ཁྲིད་ཡག་གི་ཤོ་ལོ་ཀ་དང་པོ་བྱས། ཤོ་ལོ་ཀ་གྲངས་ཀ་བརྩི་བ་ཡིན་ན་10པ་དེ། མི་འགྲུབ། ལས་ཀ་མི་འགྲུབ་པ། ལས་ཀ་འགྲུབ་མི་ཐུབ་པ། ཁས་ལེན་ཟེར་ན་ཁས་ལེན་བྱེད་པ། ཁས་ལེན་བྱེད་པ་རོ། ཁས་ལེན་བྱེད་པ་ས་གོ་ར་ཁས་ལེན་བྱེད་པ། ད་ཕ་མ་ལ་ཁྱེད་རང་ཚོ་སློབ་སྦྱོང་བྱས་ཡིན་ཟེར་ཁས་ལེན་བྱེད་པ་རོ། ཁས་ལེན་མ་བྱས་ས་མ་བྱས་པ་དེར་མི་འཇུག་ཟེར་དུས་ལས་ཀ་དངོས་སུ་ལས་ཀ་མ་བྱས་པ། ལས་ཀ་ལ་འཇུག་པ་ཟེར་ན་ལས་ཀ་བྱེད་པ་ར། ལས་ཀ་ལ་མི་འཇུག་པ་ཟེར་ན་ལས་ཀ་མ་བྱས་པ་རེད་བ། གཅེས་ནོར་གའོ་ཅ་འགྲེང་བུ་གཅེས་ས་གཅེས་ན་ནོར་ནོར་ནོར། གཅེས་ནོར་ཟེར་ན་རང་གི་སོ་སོ་གི་ཧ་ཅང་རྩ་ཆེན་པོ་བརྩི་ཡག་གི་ནོར། དཔེར་ན་ཁྱེད་རང་ལ་གསེར་གྱི་ཚི་གུ་ཅིག་ཡོད་པ་ཡིན་ན། ཁྱེད་རང་གསེར་ལ་དགའ་པོ་ཡོད་པ་ཡིན་ན། ཁྱེད་རང་ལ་གསེར་གྱི་ཚི་གུ་ཅིག་ཡོད་པ་ནི་གཅེས་ནོར་དེ་གསེར་གྱི་ཚི་གུ་རེད། ཁྱེད་རང་ནོར་བུ་ཅིག་ཡོད་པ་ཡིན་ན། ཁྱེད་རང་ལ་ནོར་བུ་དེ་རྩ་ཆེན་པོ་ཡིན་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་གི་གཅེས་ནོར་དེ་ནོར་བུ་རེད། སོ་སོ་གི་གཅེས་པོ་བྱེད་ས་ནོར་ཅིག་ཡོད་ར། འོ་དེ་གཅེས་ནོར། འདོད་ཅན་ཟེར་ན་ཧམ་པ་ཅན། མི་འདོད་ཅན། འདོད་པ་ཆེན་པོ། ཧམ་པ་ཅན། འདོད་ཅན་ཟེར་ལབ་རེད། མི་ཟེར་ན་ཧ་མ་གོ་མི་འདུག་མི་སྟོན་ཟེར་ན་མིག་མ་སྟོན་ཟེར་ལབ། གསང་ཟེར་ན་གསང་སྦས་ནས་བཞག་ལབ་རེད། གསང་བ་བྱས་ཟེར་དེ་རེད་བ། གོ་གསང་ང་གསང་གསང་བ་བྱས་པའི་གསང་དེ་རེད། ཚོད་མེད། ཚོད་མི་ཤེས་མཁན། ཚོད་མི་ཤེས་མཁན། ཚོད་མེད། ཚོད་མེད། རང་ཚོད་རང་གིས་ཟིན་མི་ཤེས་མཁན། གྲོས་ཟེར་ན་གྲོས་བསྡུར་རེད། ངན་སེམས་ཅན་ཡིན་ཟེར་དུས་སྒང་ལ་ག་དུས་ཡིན་ན་སེམས་པ་ངན་པ་བཅངས་ཏེ་ཡིན། རང་དོན་ཁོ་ན་མ་གཏོགས་མེད། ངན་སེམས་ཅན། ག་དུས་ཡིན་ན་བཟང་སྤྱོད་མེད་མཁན། འོ་ག་དུས་མི་གཞན་པ་ལ་ནག་པོ་བྱེད་ཡག་གི་བསམ་བློ་བཏང་བསྡད་མཁན། འོ་ངན་སེམས་ཅན་ལ་བློ། མི་གཏོད་ཟེར་ན་བློ་མི་གཏོད་ཟེར་ན་མཉམ་དུ་འགྲོ། བློ་མི་གཏོད་ཟེར་ཚིག་མཉམ་དུ་འགྲོ། བློ་མི་གཏོད་ཡིད་ཆེས་མ་བྱེད་ལབ་རེད། བློ་དེ་ཡར་ཁྱེར་ཡོང་དགོས་རེད། བློ་མི་གཏོད་ཟེར་ན་ཡིད་ཆེས་མ་བྱེད་ལབ་རེད། སྙིང་གཏམ། སྙིང་གཏམ་རང་གི་སྙིང་གི་སྐད་ཆ། གསང་བའི་སྐད་ཆ་དེ་འདྲ་ཡོད་རེད་བ། གསང་བའི་སྐད་ཆ་དེ་འདྲ་ཡོད། སྙིང་གཏམ་ཟེར་ལབ་རེད་བ། ཁ་མང་ཟེར་དུས་བོད་པའི་ཚིག་ཡག་པོ་རེད། ཁ་མང་པོ་ཟེར་དུས་མི་གཅིག་ལ་ཁ་མང་པོ་ཁ་གཅིག་གཉིས་སྐད་ཆ་མ་རེད། མི་གཅིག་ལ་ཁ་གཅིག་མ་གཏོགས་མེད་བ་ལ། བྱས་ཙང་སྐད་ཆ་མང་པོ་ཡོད། ཇུས་གཏོགས་མང་པོ་བྱས་མི་ཁ་མང་པོ་ཟེར་བའི་སྒང་ལ་མི་དེ་ཁ་མང་པོ་ཡོད་ཟེར་ལ་ཁ་ལ་བདག་པོ་རྒྱག་མི་ཐུབ་མཁན། འོ་དེ་ག་དུས་ན་བཤད་དེ་འོ་དེ་ཁ་མང་པོ་ལབ་རེད། ཅི་མ་གཏོགས་མི་ལ་ཁ་གཅིག་མ་གཏོགས་ཡོད་མ་རེད། ཁ་མང་པོ་ཟེར་བའི་སྒང་ལ་ག་རེ་ཟེར་དགོས་ཟེར་ལབ་པ་ཡིན་ན་གང་བྱུང་མང་བྱུང་བཤད་བསྡད་ཡིན། འོ་དེ་ཁ་མང་ཅན་བཟང་། འོ་དེ་ཚིག་ནས་ཚིག་གི་དོན་དག་ཚིག་རེ་རེ་བྱས་དོན་དག་དེ་འགྲུབ་པ་བྱས། ད་ཀློག་ནས་འགྲེལ་བཤད་རྒྱག་ཡིན་ད། མི་འགྲུབ་ཁས་ལེན་མ་བྱས་དེར་མི་འཇུག་གཅེས་ནོར་འདོད་ཅན་མི་ལ་མི་སྟོན་གསང་། ཚོད་མེད་ལ་གྲོས་ངན་སེམས་ཅན་ལ་བློ། མི་གཏོད་སྙིང་གཏམ་ཁ་མང་ཅན་ལ་གསང་། ཁ་མང་ཅན་ལ་གསང་། ཞེས་པའི་འགྲེལ་བཤད་ནི། ལས་ཀ་ག་འདྲ་ཞིག་ཡིན་རུང་། འདུག་ལས་ཀ་ག་འདྲ་ཞིག་ཡིན་རུང་རང་གིས་འགྲུབ་མི་ཐུབ་པ་ཞིག་ཡིན་ན། འདུག་ལས་ཀ་ཆེ་ཆུང་ག་འདྲ་ཡིན་རུང་རང་གིས་འགྲུབ་མི་ཐུབ་པའི་ལས་ཀ་ཞིག་ཡིན་ན། ཁས་ལེན་མི་བྱེད་པ་མ་ཟད། ལས་ཀ་བྱེད་ཡག་གི་ཁས་ལེན་མི་བྱེད་པ་མ་ཟད། དངོས་སུ་འཇུག་མི་རུང་། ལས་ཀ་དེ་ལ་དངོས་སུ་མ་བྱེད་ལ་འཇུག་མི་རུང་། ལས་ཀ་དེ་དངོས་སུ་བྱེད་ཡག་འགོ་མ་འཇུག་ལ། འགོ་མ་བཙུགས་ལ་འཇུག་མི་རུང་ཟེར། ལས་ཀ་དངོས་སུ་མ་བྱེད་ལ་རེད། འདུག་རང་མི་ཐུབ་པའི་ལས་ཀ་ཅིག་ཡོད་པ་ཡིན་ན། མི་གཞན་པའི་འཁྲིས་ལ་ཁས་ལེན། མི་གཞན་པའི་རྩ་ལ་ཁས་ལེན་མ་བྱེད་པ་མ་ཟད། མི་བྱེད་མ་ཟད་ཅིག་ལས་ཀ་དེ་དངོས་སུ་བྱེད་ཡག་དངོས་སུ་བྱེད་རྒྱུ་ཡང་ཡོད་མ་རེད་ལབ་རེད། འདུག་མི་འགྲུབ་ཁས་ལེན་མ་བྱེད། ཁས་ལེན་མ་བྱེད། མ་བྱེད་ས་ན་མ་བྱེད་ལབ་རེད། དེར་མི་ལས་ཀ་དེ་དངོས་སུ་མ་བྱེད་ལབ་རེད། མི་ལབ་མ་ཟད་དངོས་སུ་འཇུག་མི་རུང་། ད་དེ་འདི་ད་ག་ས་འདི་གཅེས་ནོར་འདོད་ཅན་དེ་ལས་སླ་བ་ཡོད། རང་གི་ཤིན་ཏུ་གཅེས་པའི་དངོས་རྫས་སམ་ཅ་ལག་དངོས་རྫས་སམ་ཅ་ལག་དངོས་རྫས་དེ་འདོད་པ་ཅན་གྱི་མི་ལ་མི་སྟོན་པར་གསང་ནས་བཞག་དགོས་འདུག་ཁྱེད་རང་དཔེ་མི་སྲིད་ཅ་ལག་རྩ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། འོ་འདོད་པ་འདོད་རྔམ་ཅན་གྱི་མི་ལ་མ་སྟོན་པ་བྱས་ནས་གསང་ནས་སྦས་ནས་བཞག་ལབ་རེད། གཅེས་ནོར་འདོད་ཅན་མི་ལ་མ་གསང་ག་ས་མི་སྟོན་ས་མིག་མ་སྟོན་པ་བྱས་ནས་སྦས་ནས་གསང་བ་གསང་བ་བྱས་ནས་སྦས་ནས་བཞག་ལབ་རེད། ད་འོག་དེ་ལ། ཚོད་མེད་ལ་གྲོས་ཟེར། ཚོད་མེད་རང་ཚོད་རང་གིས་མི་ཟིན་པ་ཟེར་བ། སྤྱི་ཚོགས་ནང་ཟེར་བ། སྤྱི་ཚོགས་ནང་རང་ཚོད་བཟུང་མི་ཐུབ་པའི་མི་ལ་གྲོས་བསྡུར་བྱེད་རྒྱུ་མེད་ཟེར་འདུག་འདུག་ཚོད་མེད་མི་ལ་ཚོད་མེད་ལ་གྲོས་ཟེར། མི་ཚོད་མི་ཤེས་མཁན་མི་ལ་གྲོས་ཟེར་ན། འོ་དེ་མཉམ་དུ་གྲོས་བསྡུར་མ་བྱེད་ལ། གྲོས་བྱེད་ཟེར་བ་མ་རེད། ལ་གྲོས་ཟེར་ན་གྲོས་མ་བྱེད་ཟེར་བ། ཚོད་མེད་རང་གི་ག་ཟེར། དེ་འདུག་སྤྱི་ཚོགས་ནང་རང་ཚོད་ཟིན་མི་ཐུབ་པའི་མི་ལ་གྲོས་བསྡུར་བྱེད་རྒྱུ་མེད། ངས་ཁ་སང་ཚོད་མེད་ལ་གྲོས་ད་འདུག་བྱེད་རྒྱུ་མེད། ངན་སེམས་ཅན། ངས་བསམ་བློ་ངན་པ་བཅངས་ཏེ་ག་དུས་ཡིན་ན་ས་དུ་མི་ལ་གནོད་པ་ཤ་སྟག་སྐྱེལ་ཡག་གི་བསམ་བློ་ཡོད་ངན་སེམས་ཅན། ངན་སེམས་ཅན་ལ་ནམ་ཡང་ཡིད་ཆེས་མ་བྱེད་འདུག་ངན་སེམས་ཅན་ལ་བློ་མི་གཏོད། ངན་སེམས་ཅན་ལ་བློ་མི་གཏོད་ཟེར་ན་ཡར་ལ་ཡིད་ཆེས། མི་གཏོད་བློ་མི་གཏོད་ཡིད་ཆེས་ཟེར་བ་རེད་བ། མི་གཏོད་ཟེར་ན་ཡིད་ཆེས་མ་བྱེད་ལབ་རེད། མི་གང་ཟེར་བློ་མི་གཏོད། ད་ངན་སེམས་ཀ་འདུག་དོ་ག་སེ་ཚོད་མེད་ལ་འགྲོ། ངན་སེམས་ཅན་ལ་བློ་མི་གཏོད། ད་འདི་འབུ་ཐོབ་པ་ཚར་དང་མི་གཏོད་བློ་མི་ཡིད་ཆེས་མ་བྱེད། སྙིང་གཏམ་ཁ་མང་ཅན་ལ་གསུངས་འདུག་རང་གི་སྙིང་གཏམ་རང་གི་སྙིང་གི་སྐད་ཆ་འདུག་སྟེ། རང་གི་སྙིང་གཏམ་མི་ཁ་མང་པོ་ཡོད་མཁན་ལ་མ་བཤད་པར་གསང་ནས་བཞག་དགོས་འདུག་ཁ་མང་པོ་ཁ་གསུམ་གཅིག་གཉིས་སྐད་ཆ་མ་རེད། སེ་རང་གི་སྙིང་གཏམ་དེ་མི་ཁ་ཐུག་ཁ་མང་པོ་མཉམ་དུ་ཁ་ཟེར་འདི་ག་དུས་ཡིན་ན་མི་གཞན་པ་ལ་ག་རེ་ནས་བཤད་བསྡད་མཁན། ག་དུས་ན་ཅི་བཤད་བསྡད་འོ་དེ་མཉམ་དུ་ལ་ཁྱེད་རང་གི་སྙིང་གཏམ་མ་བཤད་དེ་ཁྱེད་རང་གི་སྙིང་གཏམ་མི་གཞན་པ་ལ་ཕར་ཤོར་འགྲོ་གི་རེད། འོ་དེ་ཚིག་ཡག་པོ་འདུག་ཨ། མི་འགྲུབ་ལ་ག་ས་མི་འགྲུབ་པའི་ལས་ཀ་ལ་ཁས་ལེན་མ་བྱེད་ཅེ་ན་རང་གི་ནོར་གཅེས་པོ་ཡོད་ན་དེ་མི་གཞན་པ་ག་ས་འདི་མི་སྟོན་པ་གསང་ནས་སྦས་ཏེ་ཚོད་མི་ཤེས་མཁན་མི་མཉམ་དུ་ལ་གྲོས་བསྡུར་མ་བྱེད། ངན་སེམས་ཅན་ལ་ཡིད་ཆེས་མ་བྱེད། ཁྱེད་རང་གི་སྙིང་གཏམ་ཅན་ལ་ཁྱེད་རང་གི་སྙིང་གཏམ་དེ་མི་ཁ་མང་པོ་ལ་མ་བཤད། འོ་འདི་བར་དུ་དེ་རིང་གི་ཤོ་ལོ་ཀ་དང་པོ་གི་འགྲེལ་བ་དེ་འགྲུབ་པ་བྱེད། ད་དེ་རིང་གི་ཤོ་ལོ་ཀ་གཉིས་པ། ཚིག་དོན་དག་མང་པོ་ཡོད་ད། སྣ་ཐུང་ཟེར་དུས་ག་ལ་བྱས་ཙང་མི་དེ་སྣ་ཐུང་ཐུང་ཡོད་རེད་ཟེར་བའི་ག་ལ་ཁོ་སྣ་རིང་པོ་སྐད་ཆ་མ་རེད། སྣ་རིང་པོ་ཐུང་ཐུང་སྐད་ཆ་མ་རེད། སྣ་ཐུང་ཟེར་ན་ཁོང་ཁྲོ་ཟ་ཆོག་ཆོག་སྣ་ཐུང་ཟེར་ན་ཁོང་ཁྲོ་ཟ་ཆོག་ཆོག་སྣ་མི་དེ་ང་རང་བེད་སྤྱོད་བྱེད་ཀྱི་རེད། མི་དེ་ལག་པ་གཙང་མ་ཡོད་མ་ཟེར་བའི་སྐབས་ལ་ཁོའི་ལག་པ་ལ་དྲེག་པ་ལ་སོགས་པ་ག་ཚོར་བ་འགོ་སྐད་ཆ་མ་རེད། གསང་སྤྱོད་ནང་ཚོར་བ་འགྲོ་བའི་སྐད་ཆ་མ་རེད། མི་དེ་ལག་པ་གཙང་མ་ཡོད་མ་ཟེར་མི་དེ་རྐུན་མ་རེད་ཟེར་བ་རེད། མི་དེ་སྣ་ཐུང་ཐུང་ཡོད་ཟེར་ཁོ་སྣ་ཐུང་ཐུང་ཡོད་ཟེར་བའི་སྐབས་ལ་ཁོ་སྣ་རིང་རྒྱ་གར་ནང་བཞིན་སྣ་རིང་པོ་དང་བོད་པའི་སྣ་ཐུང་ཐུང་ཟེར་གི་ཡོད་མ་རེད། བྱས་ཙང་ཁོང་ཁྲོ་ཟ་ཆོག་སྣ་ཐུང་ཐུང་ལ་རེད། སྣ་ཐུང་ཐུང་ཁོང་ཁྲོ་ཟ་ཆོག་ཆོག་ཀུ་རེ་ཟེར་ན་རྩེད་མོ་རེད། ཀུ་རེ་ཟེར་ན་རྩེད་མོ་རེད། ཀུ་རེ་ཟེར་ན་རྩེད་མོ་བྱེད། མི་ཐུབ་པ་བྱེད་མི་ཐུབ་པ་ར། མི་འགྲོ་ལ་ཟློས་ད་གཅིག་སླེབས་སོང་ཡང་བོ་ས་ད་ན་རོ་ཟློས་ཁ་སང་གཅིག་སླེབས་སོང་ངས་ཀྱི་པ་ང་ཚོ་ཉེན་ཁ་ལ་འགྲན་བསྡུར་བྱེད་པ་ཟེར་གྱི་བ་བོ་ས་ད་ད་ད་ནུ་སྒང་ལ་གཅིག་སླེབས་རེད། ངས་ཚིག་ཅིག་དྲན་མ་སོང་། བ་ང་ཚོ་ལ་སོ་ལུགས་སྲོལ་བསླབ་བྱ་ནང་བོ་ས་ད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 ་ནུ་ཟློས་ཟེར་ཏེ་ཁ་སང་ཚིག་ཅིག་སླེབས་ཚར་རེད། འདི་ལ་ཡང་སླེབས་སོང་སྟེ། མི་ཐུབ་ལ་ཟློས་ཟློས་ཟེར་དུས་ང་རང་གི་བྱེད་མི་ཐུབ་པའི་ལས་ཀ་མཉམ་དུ་ལ་འགྲན་བསྡུར་མ་བྱེད་ལབ་རེད། ཁ་སང་ངས་དཔེ་བཞག་ཡིན་པ། རི་མཐོ་པོ་གཅིག་གི་རྩེ་ལ་རི་མཐོ་པོ་གཅིག་གི་རྩེ་ལ། རྩྭ་ཁམ་བུ་གང་ཡོད་པ་ཡིན་ན་ར་གཅིག་རྩྭ་དེ་ཟ་རྩྭ་ཟ་ག་འགྲོ་ག་བྱེད་པ་ཡིན་ན་རྩྭ་ཟ་ཡ་རྩྭ་ཁམ་གང་མ་གཏོགས་ཡོད་མ་རེད། དེ་ཡིན་ན་ཁོས་ཉེན་ཁ་ལ་འགྲན་བསྡུར་བྱས་ནས་ཕར་ཕྱིན་པར་བྱས་ཙང་གཡང་ལ་ཟག་ནས་ཤི་སྲིད་པ་ར། འོ་དེ་ཟློས་པ་ཟེར་ན་འགྲན་བསྡུར་བྱེད་པ་འགྲོ། བོ་ས་ད་ད་ད་ན་རོ་ཟློས་པ་ཟེར་ན་ཉེན་ཁ་ལ་འགྲན་བསྡུར་བྱེད་རིསྐ་ལེན་པ་ཟེར་དེ་ཡིན་པ། འོ་དེ་རེད། མི་བདེན་པ་བདེན་པ་མེད་པའི་སྐད་ཆ། མི་བདེན་ས་བདེན་པ་མེད་པའི་སྐད་ཆ། ཡུས་ཀྱིས་ཡུས་ཡུས་ཟེར་ཡུས་ཆེན་ད། ཤག་ཟེར་དུས་ཁ་རྩོད་རེད། ཁ་རྩོད་ཤག་བརྡབ་པ་ཟེར་ཁ་རྩོད། དཔེར་ན་ང་ཚོ་ཁ་ཤག་བརྡབ་པ་ཟེར་འདུག་དཔེར་ན་ཚོ་གཞས་ཀྱི་ལམ་ནས་ཡང་གཞས་འགྲན་བསྡུར་བྱེད་གཅིག་གི་ཚིག་གཞས་དང་དེ་ལ་ལན་རྒྱག་དེ་འདྲ་ཡོད་རེད། ཁ་ཤག་འཐབ་པ་ཟེར་གྱི་འོ་འདི་ན་ཤག་མ་བརྡབ་ཟེར་དུས་སྒང་ལ་ཁ་རྩོད་ཟེར་ད་ཁ་རྩོད་ཟེར་དེ་རེད། ཁ་རྩོད་པ་རྒྱག་ཡ་བྱེད་རོགས། མི་ཉན་ཟེར་མི་ཁར་མི་ཉན་གི། ལོས་གྲོས་འདེབས་སམ་གྲོས་བསྡུར་བྱེད་པ། མེད་ལ་ཁྱེར་མེད་པ་ལ་ཁྱེར་ཤོག་དང་ཟེར་མེད་པ་ལ་ཁྱེར་ཤོག་ལབ་ཡ་ཡོད་མ་རེད་བ། མེད་པ་ལ་ཁྱེར་ཤོག་ན་ཤི་བ་ལོངས་ཤོག་ཟེར་ཡིན་པ་བོད་པའི་གཏམ་དཔེ་འདུག་ཁྱེད་རང་མེད་པ་ལ་ཁྱེར་ཤོག་ན་ཤི་བ་ལ་ལོངས་ཤོག་ཟེར་ཡོད་རེད་བས། མེད་པ་ལ་ཁྱེར་ཤོག་ལབ་ཡ་དང་ཤི་ཚར་ན་ལོངས་ཤོག་ལབ་ཡ་ཡོད་རེད་ཟེར་གྱི་འོ་དེ་རེད། མི་ཡོང་ལས་ཆོལ་ག་ས་ཁྱེར་ཤོག་དང་། མི་ཡོང་ལས་ཆོལ་ཟེར་མི་བྱེད་མི་ཐུབ་མི་ལས་ཆོལ་བ་ཟེར་ན་ལས་བྱེད་རོགས་ཟེར་ལས་ཀ་བྱེད་རོགས་སྐུལ་མ་བྱེད་པ། མི་བྱེད་མི་ཐུབ་པའི་མི་ཅིག་ཡོད་པ་ནི་དེ་ལས་ཀ་བྱེད་རོགས་ཟེར་བ་ནི་ཕར་ལས་ཀ་ལས་དོན་སྒྲུབ་ཀྱི་མ་རེད་བ། འོ་མི་ཤེས་ཟེར་གང་ཡང་མི་ཤེས་མཁན། ཀོ་ལོང་ཟེར་དུས་སྒང་ལ་འཁྲུག་རྩོད་རེད། ཀོ་ལོང་ཟེར་དུས་འཁྲུག་རྩོད་རེད། འཁྲུག་རྩོད་འཁྲུག་པ་རྒྱ་འདྲེ་རྒྱ་འཁྲུག་རྩོད་ཞེས་བྱ་འཁྲུག་རྩོད་ཟེར་ཀོ་ལོང་ཟེར་འཁྲུག་རྩོད། ཨའོ་ཁ་ར་དྲ་ཁྲའི་ཁྲུ་ག་ཁྲུག་ར་ཙ་ད་ཙ་ན་རོ་རྩོད་དུ་ཙ་འདི་ཀོ་ལོང་དང་ཕ་གི་ཤག་ཟེར་ཏེ་ཤག་ཟེར་ཏེ་འདི་ཡིན་པ། ཤག་མ་བརྡབ་ཟེར་ཏེ་ཁ་རྩོད་ཟེར་ཏེ་འོ་དེ་ལ་འཁྲུག་རྩོད་ཟེར་ཏེ་དང་འདྲ་ཟེར་འདྲ་མེད་ན། ད་འདི་ཚིག་འདི་འབྲི་བ་བྱེད་ད་མ་ཀློག་གི་ད་ཚིག་བཅད་དེ། སྣ་ཐུང་ཀུ་རེ་མི་ཐུབ་ལ་དུ་སྤོང་དོ། སྣ་ཐུང་ཀུ་རེ་མི་ཐུབ་ལ་དུ་སྤོང་། མི་བདེན་པ་ལ་ཡུས་ཀྱིས་ཤག་མ་འདེབས། མི་ཉན་ལ་མི་ཉན་གྲོས་འདེབས། མི་ཉན་གྲོས་འདེབས་མེད་ལ་ཁྱེར་ཤོག་དང་། མི་ཉན་གྲོས་འདེབས་མེད་ལ་ཁྱེར་ཤོག་དང་། མི་ཡོང་ལས་ཆོལ། མི་ཤེས་ཀོ་ལོང་དོར། སོ་དེ་པོ་དེའི་འགྲེལ་བཤད་ག་རེ་ཟེར་ལབ་པ་ཡིན་ན། ད་དང་པོ་ཚིག་རྐང་དང་པོ་འགྲེལ་བཤད་རེད་ད། མི་སྣ་ཐུང་ཐུང་ཁོང་ཁྲོ་ཟ་ཆོག་ཆོག་མི་སྣ་ཐུང་ཐུང་དང་མཉམ་དུ་ཀུ་རེ་སྟེ། ཀུ་རེ་དེ་ཧ་གོ་མེད་ན་རྩེད་མོ་རྩེ་རྒྱུ་རྩེད་མོ། རྩེད་མོ་ག་ཟེར། རྩེད་མོ་རྩེ་མི་རུང་། རྩེད་མོ་རྩེ་མི་རུང་དོ། མི་སྣ་ཐུང་ཐུང་དང་མཉམ་དུ་ལ་རྩེད་མོ་རྩེ་མི་རུང་། ག་རེ་ཟེར་ན་ཕར་ཕྱོགས་མི་དེ་གིས་ཁོ་སྣ་ཐུང་ཐུང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱབ་འདྲེ་ཤོར་སྲིད་པ་རེད་བ། འོ་དེ། དེའི་ནང་ནས་ང་ཚོ་ཁ་རྩེད་ལག་རྩེད་གཉིས་ཡོད་རེད་བ། ཁ་རྩེད་དང་ལག་རྩེད་གཉིས་ཡོད་རེད་བ། ཁ་རྩེད་རྩེད་མོ་ལག་རྩེད། ཁ་རྩེད་གཉེན་དང་ལག་རྩེད་དགྲ་ཡིན་ལ། ལག་པའི་རྩེད་མོ་རྩེ་རྒྱུ་ཡོད་མ་རེད། ལག་པའི་རྩེད་མོ་རྩེ་བ་ཅིག་ཕར་ཕྱོགས་ན་བོ་ཅིག་གལ་ཕར་ཕྱོགས་ཁོང་ཁྲོ་ཟ་ཚུར་ལ་དངོས་གནས་དྲང་གནས་ཚུར་གཏོར་སྲིད་པ་རེད་བ། འོ་དེ་མི་སྣ་ཐུང་ཐུང་མཉམ་དུ་ལ་ཀུ་རེ་སྟེ་རྩེད་མོ་རྩེ་མི་རུང་། རྩེ་རྒྱུ་མེད། མ་རྩེ་ས། བྱེད་མ་ཐུབ་པའི་ལས་ཀ་ལ་ཟེར་འདུག་བ་དེ། སྣ་ཐུང་ཀུ་རེ་མི་ཐུབ་ལ་དུ་སྤོང་ཟེར་འགྲེལ་བཤད་རྒྱག་དགོས་རེད་ད། བྱེད་མི་ཐུབ་པའི་ལས་ཀ་ལས་ཀའི་སྐབས་སུ་བྱེད་མི་ཐུབ་པའི་ལས་ཀ་བྱེད་པའི་སྐབས་ལ་ཉེན་ཁ་ལ་འགྲན་བསྡུར་མ་བྱེད་ཟེར་འདུག་བ། ཉེན་ཁ་འགྲན་བསྡུར་ཏག་ཏག་ཡིན་པ། མི་ཐུབ། བྱེད་མི་ཐུབ་པའི་ལས་ཀ་བྱེད་པ་ཡིན་ན་འོ་དེ་ལས་ཀ་དེ་ལ་བྱེད་ཐུབ་ཀྱི་མེད་པ་ཡིན་ན་ཉེན་ཁ་མཉམ་དུ་ལ་འགྲན་བསྡུར་མ་བྱེད། རིསྐ་མ་ལེན་ཟེར། མདོར་བསྡུ་བ་ཡིན་ན་མི་ཐུབ་ལ་དུ་སྤོངས། ད་དེ། མི་བདེན་པ་ལ་ཡུལ་གྱི་ཤ་མ་ཟེར་ཏེ་མི་བདེན་པ་བདེན་པ་མིན་པའི་གནས་ཚུལ་ལ་བདེན་པ་ཡིན་ཁུལ་གྱིས་ཁ་རྩོད་མ་བྱེད་འདུག་བདེན་པ་མིན་པའི་ལས་ཀ་ལ་བདེན་པ་མིན་པའི་གནས་ཚུལ་བྱས་དང་བདེན་པ་ཞེ་པོ་ཡིན་མདོག་མདོག་བྱས་ནས་ཁ་རྩོད་རྩོད་པ་མ་རྒྱག་ལབ་རེད། གྲུབ་འབྲས་ཐོན་ཡག་ཡོད་མ་རེད་ཟེར། དཔེར་ན་ང་ཚོ་བོད་པའི་གཏམ་དཔེ་ལ་ཆུ་དཀྲོགས་ནས་མར་ཐོན་ཡག་ཡོད་མ་རེད་ཟེར་གྱི་རེད། འོ་དེ་ཁ་རྩོད་མ་བྱེད་ཟེར་ལབ་རེད། དེ་ནས་དེ་གཞུག་དེ་ལ་ག་ཟེར་ལབ། མི་བདེན་པ་ལ་ཡུལ་གྱི་ཤ་མི་འདེབས། མི་ཡོང་ལས་བྱོས་ཟེར་དང་། མི་བདེན་པ་ལ་ཡུལ་གྱི་ཤ་མ་འདེབས། མི་ཉན་ལ་གྲོས་མི་ཉན་གྲོས་འདེབས་ཟེར་བ། མི་ཉན་གྲོས་འདེབས་དེ་འགྲེལ་བཤད་རྒྱག་དགོས་རེད་ད། བཤད་ན་མི་ཉན་མཁན་མཉམ་དུ་ལ་གྲོས་བསྡུར་མ་བྱེད་ཟེར་འདུག་བ། མི་ཉན་ག་ཟེར་མི་ཉན་གྲོས་འདེབས་ཟེར་བ་དེ་འགྲེལ་བཤད་རྒྱག་དགོས་རེད་ད། བཤད་ན་མི་ཉན་མཁན་མཉམ་དུ་གྲོས་བསྡུར་བྱེད་མི་རུང་། མི་ཉན་གྲོས་འདེབས། ད་འདི་མེད་ལ་ཁྱེར་ཤོག་ཟེར་དེ་རེད་ད། རང་ལ་དགོས་པའི་དངོས་པོ་ཞིག་ཟེར་དོ། ཁྱེད་རང་ལ་དགོས་པའི་ཅ་ལག་ཞིག་གང་ཟག་ཕ་རོལ་པོར་མེད་པ་ལ་རོ། རང་ལ་དགོས་པའི་ཅ་ལག་ཅིག་ཕར་ཕྱོགས་མི་དེ་ལ་མེད་པ་ཡིན་ན་ད་དུང་ཁྱེར་ཤོག་ཅེས་དབང་བཤད་བྱེད་མི་རུང་རོ། མེད་ལ་ཁྱེར་ཤོག་ཟེར་ཏེ། ཁྱེད་རང་ལ་དགོས་ཡ་ཅ་ལག་ཅིག་ཡོད་པ་ཡིན་ན་དེ་ཅ་ལག་དེ་ཕར་ཕྱོགས་མི་དེ་ལ་མེད་པ་ཡིན་ན་དེ་ལ་དབང་ཡོད་བཏང་ནས་ཁྱེར་ཤོག་ལབ་རྒྱུ་ཡོད་མ་རེད་ལབ་རེད། ད་མི་བདེན་པ་ཡིག་ཤག་མི་ཉན་ལ་གྲོས་མི་ཉན་གྲོས་འདེབས་མེད་ལ་ཁྱེར་ཤོག་འདི་བར་དུ། ད་ཐ་མ་ཐ་མ་དེ་མི་ཡོང་ལས་བཅོལ། མི་ག་ས་མི་ཡོང་ལས་བཅོལ་འདི་འགྲེལ་བཤད་ད། མི་ཡོང་ལས་བཅོལ་ཟེར། ལས་དོན་སྒྲུབ་མ་ཐུབ་པའི་ཞིག་ལ་ལས་ཀ་བྱ་རྒྱུར་སྐུལ་མ་མ་བྱེད་དོ། ལས་དོན་སྒྲུབ་མི་ཐུབ་པའི་ཞིག་ལ་ལས་ཀ་བྱེད་རྒྱུར་སྐུལ་མ་མ་བྱེད། མི་གཞན་པ་གཅིག་གིས་ལས་ཀ་བྱེད་མ་ཐུབ་པ་ཅིག་ཡོད་པ་ཡིན་ན་བྱེད་ཐུབ་ཀྱི་མེད་པ་ཡིན་ན་འོ་དེ་ལ་ལས་ཀ་བྱེད་དགོས་ཟེར་སྐུལ་མ་མ་བྱེད་ལབ་རེད། དེ་ནས་ཐ་མ་དེ། མི་ཡོང་ལས་བཅོལ། མི་ཤེས་ཀུ་ལོང་དོར་ཟེར། མི་ཤེས་ཀུ་ལོང་དོར་ཟེར་ཏེ་མི་ཤེས་ཀུ་ལོང་དོར། གང་ཡང་གང་ཟག་ཟེར་ན་མི་གང་ཟག་ཟེར་ན་མི་རེད་བ། གང་ཟག་གང་ཡང་མི་ཤེས་མཁན་ཞིག་ལ་རྩོད་པ་བྱ་རྒྱུ་དོ་རྩོད་པ་བྱ་རྒྱུ་སྤང་དགོས་སོ། འདི་གང་ཟག་གང་ཡང་མི་ཤེས་མཉམ་དུ་ལ་རྩོད་པ་བྱེད་པ་ཡིན་ན་ཁ་རྩོད་བྱེད་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གང་ཅི་ཡང་དོན་དག་མེད་རྒྱབ་འདྲེ་ཤོར་སྲིད་པ་རེད་བ། འཁྲུག་པ་ཆེན་པོ་དེ་ཤོར་སྲིད་པ་རེད་བ། དེ་མཉམ་དུ་ལ་ཁ་རྩོད་དེ་འདྲ་མ་བྱེད་ལབ་རེད། འོ་འདི་བར་དུ། དེ་རིང་གི་བསླབ་པར་བྱ་བའི་བསླབ་ཡག་གི་ཤོ་ལོ་ཀ་གཉིས་དེ་འགྲེལ་བཤད་ཧྲུབ་ཧྲུབ་ཀྱིས་ཚར་བ་རེད། ད་མ་མཁྱེན་པ་དང་མ་རྟོགས་པ་དང་དེ་འདྲ་ཡོད་པ་ན་ངེས་པར་དུ་ང་ལ་དྲི་བ་དྲི་རོགས་གནང་། མ་ཤེས་ན་མཁྱེན་མདོག་མདོག་བྱས་ནས་བཞུགས་ན་ཏག་ཏག་མ་རེད། བྱས་ཙང་ཚང་མ་ལ་འཚམས་འདྲི་ཡོད། ད་ང་ཚོ་ད་ལྟ་ཉུང་ཉུང་མ་འགྲོ་གི་མེད་དང་ཉུང་ཉུང་མ་འགྲོ་ག་རེ་ཟེར་ལབ་པ་ཡིན་ན་ད་ང་ཚོ་གང་བསླབ་པ་དེ་གང་བསླབ་པ་དེ་ཅིག་ཤེས་རོགས་བྱས་ན་བསམ་པའི་གི་ཀུན་སློང་བྱས་ནས་ངས་ཉུང་ཉུང་མ་བསླབ་གི་ཡོད་མ་རེད། དེ་མ་གཏོགས་ཀྱི་བསླབ་བཞག་ན་ད་ལམ་སང་ཁོ་ཤོ་ལོ་ཀ་ཉི་མ་གཅིག་ལ་ཤོ་ལོ་ཀ་བཞི་ལྔ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་བ། ཡིན་ན་ངས་འགྲེལ་བཤད་ཤོ་ལོ་ཀ་འགྲེལ་བཤད་ཕ་གི་ནང་ལ་ག་ས་འདི་ལུགས་བཟང་བསླབ་བྱ་ནང་ལ། ལུགས་བཟང་བསླབ་བྱ་ནང་ལ་འདི་ག་རེ་འདི་མི་འདུག་བ། ག་རེ་ཡིན་གོ། ལུགས་བཟང་བསླབ་བྱ་ནང་ལ་འདི་ཡོད་མ་རེད། ག་ས་འགྲེལ་བཤད་ཡོད་མ་རེད། ངས་ཁ་རང་འགྲེལ་བཤད་ཡག་པོ་ཡོད་རེད་མ་རེད། ཏག་ཏག་འགྲིག་ཡོད་རེད་མ་རེད། གང་ཤེས་པ་དེ་ངས་ཁྱེད་ཚོ་ལ་བྲིས་ནས་ཅིག་དོན་དག་མགོ་ཚོས་ཡ་ལས་ལས་སླ་བོ་ཡོང་ཆེད་དུ་ངས་པ་ག་ན་བྲིས་ཡོད། དེ་མ་གཏོགས་ཁོ་ཤོ་ལོ་ཀ་བཏང་ཤེས་ན་ཉི་མ་གཅིག་ཤོ་ལོ་ཀ་ལྔ་དྲུག་བཏང་ཤེས་ན་འགྲིག་བསྡད་ཡོད་རེད་བ། དེ་ངས་མ་བྲིས་པ་བྱས་ན་ཕར་ཤོ་ལོ་ཀ་གཉིས་ཙམ་འགྲོ་དེ་ལ་འགྲེལ་བཤད་བྲིས་དགོས་འདུག་དེ་ཚང་མ་ངེས་པ་གནང་རོགས་གནང་། དེ་ཚང་མ་ལ་འཚམས་འདྲི་ཡོད།